སྐྱབས་བཅོལ་བའི་སྡོད་གུར་ཁག་གི་ནང་མེག་སི་ཀོའི་ས་མཚམས་བརྒྱུད་ནས་ཕ་མ་མཉམ་དུ་མེད་པར་ཨ་མི་རི་ཀའི་ས་ཐོག་འབྱོར་བའི་ཕྲུ་གུ་ཉུང་མཐར་40་ཙམ་དོ་དམ་བཀག་ཉར་འོག་བཞག་ཡོད་པ་ལྟར། འདས་པའི་བདུན་ཕྲག་འགའ་ཤས་ནང་མེག་སི་ཀོའི་ས་མཚམས་བརྒྱུད་ནས་དེ་ལྟ་བུའི་ཕ་མ་ཡ་བྲལ་གྱི་ཕྲུ་གུ་ཁྱོན་བསྡོམས་4200་ཙམ་ཨ་མི་རི་ཀའི་ས་ཐོག་ཏུ་འབྱོར་ཡོད་པ་དེས། ཨ་རི་གཞུང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་མ་ཟད། བྷའི་ཌེན་སྲིད་གཞུང་གིས་བདེན་པ་དག་སྐྱེལ་གནང་རྒྱུ་ཡང་ཁག་པོ་ཆགས་ཡོད་པ་རེད། We did not expel them. ང་ཚོས་ཊམ་སྲིད་གཞུང་ནང་ལྟར་ཕྲུ་གུ་དེ་དག་ཕྱིར་འབུད་བཏང་མེད། ཕྲུ་གུ་དེ་དག་སོ་སོའི་ཕ་མས་བདག་ཉར་མ་བྱས་བར་དུ། ཁོ་ཚོའི་འཕྲོད་བསྟེན་དང་གཞན་ཡང་དགོས་མཁོ་ཁག་གི་མཐུན་རྐྱེན་རྣམས་བསྐྲུན་ཏེ། ཕྲུ་གུ་དེ་དག་ལྟ་སྐྱོང་བྱེད་ས་ཁག་ཏུ་བཞག་ཡོད། ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་གསར་པས་ཕྱི་མི་སྐྱབས་བཅོལ་བ་ཨ་མི་རི་ཀའི་ནང་བསྐྱོད་རྒྱུར་དགའ་བསུ་ཞུ་གི་ཡོད་པའི་རྣམ་པ་སྟོན་པའི་རྒྱུ་མཚན་ལ་བརྟེན་ནས། ཉེ་ཆར་ས་མཚམས་ཁུལ་དུ་ཨ་མི་རི་ཀའི་ནང་སྐྱབས་བཅོལ་ཞུ་རུ་ཡོང་མཁན་ཇེ་མང་དུ་ཕྱིན་ཡོད་པ་དང་། ཨ་རིའི་དབུས་ཛ་དྲག་འཛིན་སྐྱོང་ལྷན་ཁང་གིས་རོགས་རམ་གནང་རྒྱུའི་གོམ་སྟབས་སྤོས་འགོ་ཚུགས་ཡོད་པ་རེད། This is one of the steps that སྲིད་འཛིན་གྱི་དགོངས་པའི་ནང་ད་ལྟའི་གོམ་སྟབས་འདི་ནི་མཐའ་མའི་སྐྱབས་བཅོལ་བའི་དཀའ་ངལ་སེལ་ཐབས་ཤིག་མིན་ན་ཡང་། འདིས་ཕྲན་བུ་ཕན་ཐོགས་ཡོད་པ་ཞིག་ལ་ངོས་འཛིན་གནང་གི་ཡོད། འོན་ཀྱང་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་སྐྱབས་བཅོལ་ཞུ་རུ་ཡོང་མཁན་ཚོར་འཕྲོད་བསྟེན་ལྟ་སྐྱོང་གི་མཐུན་རྐྱེན་མགྱོགས་པོ་སྦྱར་བའི་ཐོག་ནས་རོགས་རམ་གནང་གི་རེད། ད་ལྟའི་ཆར་སྐྱབས་བཅོལ་ཞུ་རུ་ཡོང་མཁན་ཧ་ཅང་མང་པོ་ཡོད་སྟབས། ལས་དོན་འདི་ནི་དཀའ་ཚེགས་ཅན་ཞིག་ཀྱང་རེད། ས་མཚམས་ཁུལ་དུ་གཟིགས་ཞིབ་ལ་ཕེབས་པའི་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས། སྲིད་འཛིན་བྷའི་ཌེན་གྱིས་ཕྱི་མི་སྐྱབས་བཅོལ་བའི་དཀའ་ངལ་དེ་དེ་བས་ཆེ་རུ་བཏང་ཡོད་ལུགས་སྐྱོན་བརྗོད་གནང་ཡོད་པ་དང་། དེ་བཞིན་འགའ་ཤས་ཀྱིས་སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་ཁག་གིས་ཨ་མི་རི་ཀའི་ས་ཐོག་དོགས་ཡོད་འཇིགས་སྐུལ་རིང་ལུགས་པ་ཡོང་ས་བཟོས་པར་ངོས་འཛིན་གནང་གི་ཡོད་པ་རེད། The health of this nation. ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་དང་མང་ཚོགས་ཀྱི་འཕྲོད་བསྟེན། དེ་བཞིན་ས་མཚམས་བཅས་སྲུང་སྐྱོབ་གནང་རྒྱུ་ནི་སྲིད་འཛིན་གྱི་ལས་འགན་ཞིག་རེད། ཕྱི་མི་གཞིས་ཆགས་ཀྱི་དཀའ་ངལ་སེལ་ཐབས་སུ་ཡུན་རིང་བགྲོ་གླེང་གནང་ཡོད་ནའང་། གཏན་འཇགས་ཀྱི་ཐབས་ལམ་ཞིག་རྙེད་རྒྱུ་ཁག་པོ་ཡིན་ཞིང་། དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་གཟའ་འཁོར་འདིའི་ནང་གྲོས་འཆར་ཞིག་གཏན་འབེབས་གནང་འཆར་ཡོད་པ་དང་། དེས་ཞིང་ལས་བྱེད་མཁན་དང་ཡིག་ཆ་མེད་པར་ཨ་མི་རི་ཀའི་ནང་གབ་ཡིབ་བྱས་ནས་སྡོད་མཁན་ཕྱི་མི་ས་ཡ་11་ཙམ་ཡོད་པ་དེ་དག་ལ་རིམ་པས་ཨ་མི་རི་ཀའི་ནང་སྡོད་ཆོག་པའི་ཁྲིམས་མཐུན་གྱི་ལག་འཁྱེར་སྤྲོད་འཆར་ཡོད་པ་རེད། འོན་ཀྱང་གྲོས་འཆར་དེར་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་སོན་རྒྱུ་ཁག་པོ་ཡིན་པ་དང་། གང་ལགས་ཟེར་ན་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་དེར་རྒྱབ་སྐྱོར་གནང་གི་མེད་པ་རེད། འོན་ཀྱང་ཕྱི་མི་གཞིས་སྤོས་ཀྱི་ཁྲིམས་འཆར་དཔེར་ན། རྒྱུན་རིང་ཕ་མ་ཡ་བྲལ་གྱི་བུ་ཕྲུག་དང་། མི་ཚེའི་མདུན་ལམ་བཟང་བ་འཚོལ་དུ་ཡོང་མཁན་རྒྱུན་རིང་ཨ་མི་རི་ཀའི་ནང་ལྷག་པ་རྣམས་ཡུལ་འདིའི་ནང་གནས་སྡོད་བྱེད་དུ་འཇུག་རྒྱུའི་ཁྲིམས་འཆར་ལ་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཐོབ་སྲིད་པ་རེད།